མཁས་པའི་ང་རྒྱལ་མ་བྱེད་ཉམས་སུ་ལོངས། བླུན་པོའི་མི་ཤེས་མ་ཟེར་ཡང་ཡང་ལྟོས། ཐག་པ་ཡིན་ན་རིང་ཙམ་དགའ། སྐད་ཆ་བཤད་ན་ཉུང་ཙམ་དགའ། ཟ་རྒྱུ་མང་ན་ནད་དང་བཤད་རྒྱུ་མང་ན་འགྱོད་པ། རྟ་ཤོར་ན་འཛིན་ཐབས་ཡོད་ཀྱང་གཏམ་ཤོར་ན་འཛིན་ཐབས་མེད། གཏམ་མགོ་འཛུམ་གྱིས་བསུ་དགོས། གཏམ་གཞུག་འཛུམ་གྱིས་སྒྲིལ་དགོས། རྣམ་པ་ལྷན་རྒྱས་གཟིམ་འཇག་གནང་དགོས་སེམས་སྐྱིད། སྣང་བ་མོག་མོག་གི་གྲོང་གསེབ་ན་སུས་ཀྱང་བདེ་སྐྱིད་ལ་རེ་སྙེག་བྱས་ཡོད། ཁྱེད་རང་གིས་ཕོག་ཐུག་གཏོང་ཐུབ་པའི་མི་དེ། འཇིག་རྟེན་འདིའི་ཐོག་ཁྱེད་རང་ལ་དགའ་ཤོས་མི་དེ་རེད། རྒྱུ་མཚན་ག་རེ་ཟེར་ན། མི་གཞན་གྱིས་ཁྱེད་རང་ལ་སྣང་བ་ཁོ་རང་བཏང་མ་རེད། བདེན་པ་ཨེ་རེད་ཚིག་ལ་ཉན་ཟེར་གི་ཡོད་རེད། སྐྱེ་བཟོ་ཨེ་ཡང་གྲོས་ལ་ལྟོས་ཟེར་གི་ཡོད་རེད། སྡུག་ཁ་ནས་བཤད་ན་སྨན་ཡིན་ཟེར་གི་ཡོད་རེད། སྡུག་ཁོག་ཏུ་བཅུག་ན་དུག་ཡིན་ཟེར་གི་ཡོད་རེད། ཆུ་ཚོད་སྐོར་ར་བརྒྱབ་རྗེས་འགོ་བརྩམས་ས་དེར་སླེབས་ཀྱི་རེད། ཡིན་ནའི་ཁ་སང་གི་ཉི་མ་དེ་ལོག་ཡག་ཡོད་མ་རེད། བརྩེ་དུང་ལས་འགོ་གསར་པ་བཙུགས་ཡག་ཡོད་རེད། ཡིན་ནའི་སྔོན་མའི་དུས་ཚོད་དེ་ལོག་ཐུབ་ཡག་ཡོད་མ་རེད། མིའི་མི་ཚེ་ས་དེ་རྒྱུ་འབྲས་མ་གཏོགས་གལ་སྲིད་ཟེར་ཡག་ཡོད་མ་རེད། གཡོ་སྒྱུའི་ལམ་ནས་རྒྱལ་ཁ་ཐོབ་པ་ལས། དྲང་པོའི་ལམ་ནས་ཕམ་ཁ་འཁུར་ན་དགའ། རྒྱུ་འབྲས་སྣོག་པའི་ཟས་ཀྱིས་འགྲངས་པ་ལས། དྲང་པོའི་ལས་ཀྱིས་མུ་གེས་ཤི་ན་དགའ། ལྷན་རྒྱས་གཟིམ་འཇག་གནང་གོ། དཀའ་བའི་དུས་སུ་གྲོགས་ཀྱིས་མ་ཕན་ན། ཁམས་གསུམ་གྲོགས་སུ་གྱུར་ཡང་དགོས་མེད་རེད། སྡུག་པའི་དུས་སུ་གཉེན་གྱིས་མ་རོགས་ན། འགྲོ་དྲུག་གཉེན་ཉེ་ཡིན་རུང་དོན་མེད་རེད། གང་འདྲ་ཞིག་ལ་བཟའ་ཚང་ཟེར་ཟེར་ན། ལག་པ་དང་མིག་ནང་བཞིན་གཅིག་དགོས་རེད། ལག་པ་ཡ་སྐྱོན་ཆག་ཤོར་དུས་མིག་ནས་མིག་ཆུ་གློད་ཐུབ་མཁན་ཞིག་དང་། མིག་ནས་མིག་ཆུ་གློད་དུས་ལག་པས་ཕྱིས་ཐུབ་མཁན་ཞིག་ཨོ་དེ་འདྲ་ཞིག་ལ་བཟའ་ཚང་ཟེར། ཁོ་ཚོ། འཇིག་རྟེན་འདིའི་སྒང་གི་བྱ་བ་ཚང་མ་ལོག་ལ་ལམ་ཁ་གཅིག་ཡོད་བསྡད་པ་རེད། ལམ་ཁ་དེ་ག་རེ་ཟེར་ན། འགྲོ་གི་འགྲོ་གི་རྙེད་ཡོང་གི་རེད། གཙོ་བོ་དེ་སོ་སོའི་སེམས་ནང་ལོགས་ལ་ག་རེ་བསམ་གྱི་འདུག་སོ་སོས་དངོས་གནས་བྱེད་འདོད་ཡོད་པ་དེ་ག་རེ། འདི་ཧ་གོ་དགོས་ཀྱི། བྱས་ཙང་མིས་ག་ཚོད་ལབ་ནའི་མ་ལབ་ནའི། སོ་སོའི་འཚོ་བ་དང་འབྲེལ་བ་ཁྱོན་ནས་མི་འདུག་ག། དྲང་པོ་བཤད་ན་དངོས་གནས་གལ་ཆེ་གི་མ་རེད། ནོར་འཁྲུལ་ཟེར་དེ་ཚང་མ་ལོག་གི་ཤོར་སྲིད་པ་ཞིག་རེད། ཡིན་ནའི་ཕ་ནང་ངོས་ཀྱི་ཡོ་བསྲང་བྱ་གོ་སྐབས་དེ་མ་སྤྲད་ན། ཨུ་ཚུགས་རྒྱབ་དུས་ཚོད་འཕྲོ་བརླག་རེད། ངས་བྱས། ཚུར་སྡོད་ལྷན་པ་རྒྱག་པོ་འདུག་ན། ཕ་ལྕགས་ཨི་ཁུང་འབུད་རྒྱུ་རེད།